བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བདུན་རེའི་ནང་གི་རེས་གཟའ་ཟླ་བ། ལྷག་པ་དང་པ་སངས་བཅས་ཉིན་གྲངས་གསུམ་རིང་འཆར་ཅན་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་མང་དག་ཅིག་ལ་གཟིམ་ཆུང་མཇལ་མང་བསྩལ་གྱི་ཡོད་པ་བཞིན། དེ་རིང་ཟླ་བ་12ཚེས་20འི་རེས་གཟའ་པ་སངས་ཉིན་གྱི་སྔ་དྲོར་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་གི་འཕགས་བོད་ས་མཚམས་སུ་རྟེན་གཞི་བྱས་པའི་ཏིང་པོ་གྲོང་ཚོ་ནས་ཡིན་པའི་དད་ལྡན་པ་20ཙམ་ལ་མགོན་པོ་མཆོག་ནས་མཇལ་ཁ་བསྩལ་གནང་ཡོད་པ་དང་། མཇལ་ཁ་གྲུབ་མཚམས་སུ་ཏིང་པོ་གྲོང་ཚོ་ནས་ཡིན་པའི་ངག་དབང་ནོར་བུ་ལགས་ནས། और हम लोग काफ़ी मेहनत करके बहुत दूर से आई है, तो आज एक हमारा मेहनत कामयाब हुआ, सफल हुआ और काफ़ी खुश हूँ। དེ་རིང་ང་དང་ངའི་ལྷན་དུ་མི་གྲངས་20ཡོད་པ་རྣམས་ས་ཐག་རིང་པོ་ནས་བཞུགས་སྒར་ལ་ཆེད་དུ་མགོན་པོ་མཆོག་གི་བྱིན་རླབས་ཞུ་སླད་བཅར་བ་ཡིན། དེ་རིང་དངོས་སུ་མགོན་པོ་མཆོག་གི་ཞལ་མཇལ་བྱུང་བ་དང་ཁོང་གི་ཕྱག་དབང་ཐོབ་པ་ནི་ངའི་མི་ཚེའི་ནང་གི་དུས་ཚོད་བཟང་ཤོས་ཤིག་ཀྱང་ཡིན། དུས་བཟང་དེ་ནི་ཤིན་ཏུ་ནས་བརྗེད་དཀའ་བ་དང་བསོད་ནམས་ཆེན་པོ་རེད་དྲན་གྱི་འདུག་ལ། ངའི་རེ་བ་ལ་ཐེངས་འདིའི་ང་ལ་མགོན་པོ་མཆོག་གི་བྱིན་རླབས་བྱུང་བ་དེ་བཞིན་དུ་ངའི་ཕ་ཡུལ་གྱི་ཡུལ་མི་རྣམས་ལའང་དེ་བཞིན་དུ་སྐལ་བཟང་གི་གོ་སྐབས་བྱུང་བའི་སྨོན་ལམ་བརྒྱབ་པ་ཡིན། ང་རང་ཡུལ་དུ་ཕྱིར་ལོག་རྗེས་ངའི་ཡུལ་མི་རྣམས་ལའང་བཞུགས་སྒར་སུ་ངེས་པར་མགོན་པོ་མཆོག་ལ་མཇལ་ཁ་ཞུ་རུ་བཅར་དགོས་པ་ནི་ཤིན་ཏུ་ནས་གལ་འགངས་ཆེན་པོ་ཡིན་པ་ནན་བརྗོད་བྱ་རྒྱུ་དང་། མགོན་པོ་མཆོག་གིས་རྣམ་པ་ཀུན་ཏུ་སེམས་པ་བཟང་པོ་དང་ཀུན་དང་ལྷན་དུ་འཆམ་མཐུན་བྱེད་དགོས་པ་སོགས་བཀའ་སློབ་དུས་ནས་དུས་སུ་ཕེབས་པ་རྣམས་ལ་ཤར་བསྐྱོད་བྱ་རྒྱུ་ཡིན། གཞན་ཡང་མོན་རྟ་དབང་ཁུལ་དུ་རྟེན་གཞི་བྱས་པའི་ཏིང་པོ་གཞིས་ཆགས་ནས་ཡིན་པའི་སྒྲོལ་མ་ཆོས་འཛོམས་ལགས་ནས། ये मेरा फर्स्ट टाइम है his holiness के सामने and I feel blessed. अच्छा, बहुत ही ब्लेस्ड फील कर रही हूँ खुद को। དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ཐེངས་དང་པོ་ཡིན་པ་དང་། ནང་མི་ཆ་ཚང་མཉམ་དུ་ཡོང་སྟེ་མཇལ་ཁ་ཞུ་ཐུབ་པ་ནི་སེམས་ལ་དགའ་ཚོར་དང་བྱིན་རླབས་ཆེན་པོ་བྱུང་སོང་། རྩ་བའི་མོན་ཡུལ་དད་ལྡན་པ་རྣམས་ནས་འདི་ལོའི་ཟླ་བ་9 པའི་ཚེས་7ཉིན་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པདྨ་མཁའ་འགྲོ་ལགས་དང་། རྒྱ་གར་དབུས་གཞུང་གི་གྲོས་ཚོགས་འཐུས་མི་ཏ་པི་གའོ་ལགས། ཨ་རུ་ན་ཅལ་མངའ་སྡེའི་ཤེས་རིག་བློན་ཆེན་པ་སངས་རྡོ་རྗེ་བསོད་ནམས་དང་། བརྟན་བཞུགས་གོ་སྒྲིག་ཚོགས་ཆུང་སོགས་ཕེབས་པའི་ཐོག་ནས་མོན་ཡུལ་གྱི་སེར་སྐྱ་མི་མང་2000བརྒལ་བར་བཞུགས་སྒར་དུ་ཆེད་ཕེབས་ཀྱིས་མགོན་པོ་མཆོག་ཨ་རི་ནས་ཞབས་པུས་སྨན་བཅོས་ལེགས་གྲུབ་རྗེས་བཞུགས་སྒར་དུ་ཞབས་སོར་འཁོད་པ་དང་། བརྟན་བཞུགས་བསྟར་འབུལ་གནང་མཁན་ཐེངས་དང་པོ་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།